དེ་རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ར་མོ་ཆེ་གཉིས་པའི་གཙུག་ལག་ཁང་དུ། སེར་བྱེས་ཧར་གདོང་ཚོགས་ཆེན་སྤྲུལ་སྐུ་ཁང་གསར་མཆོག་སྤྲུལ་རྗེ་བཙུན་བསྟན་འཛིན་ཚུལ་ཁྲིམས་དཔལ་ལྡན་དཔལ་བཟང་པོ་མཆོག་གསང་ཆེན་རིག་འཛིན་གྱི་སྡེ་ཆེན་པོ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་མཛད་ཁུར་ལེགས་པར་བསྒྲུབས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཁན་རབས་129པའི་ཕྱག་རྟགས་རིན་པོ་ཆེ་བསྩལ་དོན་བཞིན། ཁྲི་སྟོན་རྟེན་འབྲེལ་མཛད་སྒོ་ཚོགས་སོང་བ་དང་། སྐབས་དེར་སྐུ་མགྲོན་དུ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཤྲི་སུ་དིར་ཤར་མ་མཆོག་དང་། གཞན་ཡང་དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས། འབྲེལ་ཡོད་གདན་ས་གྲྭ་ཚང་ཁག་གི་སྐུ་ཚབ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟླ་བ་ཕུན་སྐྱིད་ལགས་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། རྡ་ས་ས་གནས་འགོ་འཛིན་གྱི་སྐུ་ཚབ། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་གནད་ཡོད་མི་སྣ་སོགས་ཆེད་ཕེབས་གནང་འདུག་ང་དཔེ་ཆ་ལྟ་ས་དེ་མ་གི་རྒྱ་གར་ལྷོ་ཕྱོགས་མ་གི་སེ་ར་བྱེས་ལ་ཡ་དཔེ་ཆ་བལྟས། ཨ་ནི་དགེ་བཤེས་ལྷ་རམས་ཐོན། དེ་ནས་ང་དེ་རྒྱུད་སྟོད་ལ་ཡ་ཡོང་། ཨ་ནི་རྒྱུད་སྟོད་ཀྱི་ཡ་ཆོས་ཐོག་བསྐོར། ཨ་ནི་2019ལོ་ལ་ཡ་ང་དེ་ཊཱི་ཀ་སྐྱོར་ཡ་ཟེར་ཡ་ཆོས་ར་རྒྱུད་སྟོད་ཀྱི་ཊཱི་ཀ་སྐྱོར། ཨ་ནི་2023ལ་བླ་མ་དབུ་མཛད་ཁེལ། ཨ་ནི་ད་ལྟ་2026ལ་ད་འདུག་སེ་མཁན་པོ་ཁེལ་བ་རེད། རྩ་བའི་རིན་པོ་ཆེ་ཉིད་ཀྱི་གོ་ཐོས་ནོར་མེད་པ་ཡིན་ན། ད་རིན་པོ་ཆེ་ད་ལྟ་མཁན་པོ་གི་ཁྲི་འདོན་གནང་བའི་ནང་ལོགས་ནས་ལོ་ན་ཆུང་ཤོས་དེ་ཆགས་བསྡད་ཀྱི་འདུག་ཨ་ནི་འདི་གིས་ད་ག་རེ་མཚོན་གྱི་ཡོད་རེད་དགོངས་ཀྱི་ཡོད་ན། ལོ་ཆུང་ཤོས་ཡིན་དང་མིན་དེ་ང་གསལ་པོ་ཧ་གོ་གི་མེད་རེད་པ། མཁན་པོ་ཁེལ་ཡ་ཟེར་ཡ་དེ་རྩ་བའི་ཁོ་རང་གི་དེ་ལ་ཡ་ལམ་ལུགས་འདྲ་པོ་ཅིག་ཡོད་རེད་པ། ལམ་ལུགས་དེའི་སྒང་ནས་ཕྱིན་ཡོང་དུས་ཙམ་པ་ལ་ཡ་ད་ང་རྩ་བའི་ལོ་ཆུང་ཆུང་སྒང་ལ་དགེ་བཤེས་བཏང་བ་རེད། ང་དགེ་བཤེས་བཏང་དུས་ལྷ་རམས་བཏང་དུས་ཙམ་ང་ལོ་27ཡིན། ལོ་27ལ་ལྷ་རམས་བཏང་། འོ་འདུག་བྱས་ནས་ཕྱིན་པ་རེད། ཨ་ནི་ལོ་27ལ་དགེ་བཤེས་ལྷ་རམས་བཏང་། དེ་ནས་ང་རྒྱུད་སྟོད་ལ་ཆོས་ཐོག་བསྐོར་དུས་ང་ཕལ་ཆེར་དེ་རེད། ད་ལོ་ཆུང་ཆུང་སྒང་ལ་2004ལོ་ལ་ཡ་རྒྱུད་སྟོད་ལ་ཡ་ཆོས་ཐོག་བསྐོར། འོ་འདུག་བྱས་ནས་ཕྱིན་པ་རེད། ཨ་ནི་ཊཱི་ཀ་སྐྱོར་ཡ་དེ་2019ལ་ཁེལ་སོང་། འོ་འདུག་སེ་རེད་ལགས། ལགས་སོ། རིན་པོ་ཆེ། ད་ད་ལྟ་རིན་པོ་ཆེ་མཁན་པོ་ལ་ཁྲི་འདོན་གནང་ཡོད་རེད་པ་ལགས། ད་རིན་པོ་ཆེའི་ངོས་ནས་ད་མ་འོངས་པའི་གི་ཕྱག་ལས་གནང་ཕྱོགས་དང་དེ་འདྲའི་ཐོག་ལ་ཡ་ཡང་། རྩ་བའི་ད་ག་རེ་ཞུ་དགོས་རེད། ལས་གཞི་དེ་ལ་ཡ་མཁན་པོའི་ལས་གཞི་གཙོ་བོ་དེ་ལ་ཡ་གསང་བ་འདུས་པའི་ད་རྒྱུད་འགྲེལ་པ་བཤད་གྲྭ་དང་། ཨ་ནི་བདེ་མཆོག་གི་ད་སྦས་དོན་ཀུན་གསལ་འདྲ་བོ་འཆད་ཉན་དང་། ཨ་ནི་དེ་འཇིགས་བྱེད་ཀྱི་ད་རྒྱུད་དེ་ཚོ་གི་འཆད་ཉན་བྱེད་ཡ་དེ་ད་མཁན་པོའི་ལས་དོན་འདྲ་བོ་གཙོ་བོ་རེད། འོ་ད་འདི་བྱེད་ཡ་དེ་མཁན་པོ་གི་ད་ལས་གཞི་གཙོ་བོ་འདྲ་བོ་ཅིག་འོ་འདི་ཆགས་བསྡད་ཡོད་རེད་པ། འོ་ད་འདི་ད་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། མཁན་པོའི་ལས་གཞི་སྒང་དེ་ལའང་། རྩ་བའི་སྤྲུལ་སྐུ་ཁང་གསར་མཆོག་སྤྲུལ་རྗེ་བཙུན་བསྟན་འཛིན་ཚུལ་ཁྲིམས་དཔལ་བཟང་པོ་མཆོག་ནི་ཕྱི་ལོ་1975ལོར་བལ་ཡུལ་དུ་འཁྲུངས་ཤིང་། དགུང་ལོ་9རུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་ཚུལ་གྱི་སྡོམ་པ་ནོད། དེ་ནས་གཞུང་ཆེན་བཀའ་པོད་ལྔ་དང་ཕྱི་ནང་གི་སྐད་ཡིག་རིག་གནས་བཅས་པར་སློབ་གཉེར་མཐར་ཕྱིན་པ་གནང་ནས། དགེ་ལུགས་རྒྱུགས་སྤྲོད་ཀྱི་བཀའ་རམས་དང་སློབ་དཔོན་སོགས་རིམ་བཞིན་ཨང་དང་པོར་ཐོབ་སྟེ། ཕྱི་ལོ་2002ལོར་དགེ་བཤེས་ལྷ་རམས་པ་ཨང་དང་པོར་ཐོན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དགེ་སློང་གི་སྡོམ་པ་ནོད། དེ་རྗེས་ཕྱི་ལོ་2005ལོར་གསང་ཆེན་རྒྱུད་སྟོད་གྲྭ་ཚང་དུ་ཞུགས་ཏེ་གསང་སྔགས་ཀྱི་སློབ་གཉེར་གནང་བ་དང་། སེར་བྱེས་གྲྭ་ཚང་དུ་ལོ་མང་རིང་དཔེ་ཁྲིད་དགེ་རྒན་གནང་། དེ་མཚུངས་༸གོང་ས་མཆོག་གི་ཞལ་བཀོད་ལྟར་དགའ་ལྡན་ཁྲི་ཐོག་ཁང་ཐོག་མར་གསར་འཛུགས་གནང་སྐབས་ཁྲི་ཐོག་ཁང་གི་དྲུང་ཆེ་ལོ་གཉིས་ཙམ་ཞུས། མ་ཟད་ཕྱི་ལོ་2013ལོར་སོག་པོའི་གཞུང་ནས་སོག་ཡུལ་མི་མང་ལ་ནང་ཆོས་ངོ་སྤྲོད་སོགས་ཆོས་ཕྱོགས་ཀྱི་ལས་རིམ་ལེགས་པར་བསྒྲུབས་པར་གཞུང་འབྲེལ་གྱི་གཟེངས་རྟགས་ཐོབ་འདུག་པ་མ་ཟད། ཕྱི་ལོ་2023ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་གནང་ཡོད་པ་རེད་འདུག་རྩ་བའི་ད་ང་རང་གི་སྒེར་གྱི་ཐོག་ནས་ཡ་བྱེད་འོང་དུས་ཙམ་པ་ལ་ཡ་ད་ག་འདྲ་ཞུ། ད་ང་རྩ་བའི་དགོན་པ་དེ་གཅིག་པོ་མ་རེད། ང་བལ་ཡུལ་ལ་དགོན་པ་ཡོད་རེད། དགོན་པ་ཞིག་ལྟ་གི་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ང་རྒྱལ་ཁབ་མང་པོའི་ནང་ལ་ཡ་ད་ང་རང་སྒེར་ངོས་ཀྱི་ད་ཚོགས་པ་ཆོས་ཚོགས་ཡོད་རེད་པ། ཨ་ནི་ཁོ་ཚང་མ་ལྟ་གི་ཡོད་རེད། ཨ་ནི་ང་སྒེར་ངོས་ཀྱི་ཐོག་ནས་ཚོགས་པ་ཆོས་ཚོགས་ཀྱི་ཐོག་ནས་བྱས་ནས་ང་ཚོ་ནང་ཆོས་ཀྱི་ད་སློབ་གཉེར་དེ་ད་ཤུགས་ཆེན་པོ་བྱས་བྱས། ནང་ཆོས་ཀྱི་སློབ་གཉེར་དེ་ང་ཚོ་ད་མང་པོ་ཅིག་ད་སྐད་ཡིག་མང་པོ་ཅིག་སྒང་ནས་བསླབ་བྱས་ད་ང་ཚོ་དེ་བྱེད་ཀྱི་ཡོད་རེད། དེ་ཡང་སྐད་ཡིག་དྲུག་འདྲ་པོ་ཅིག་སྒང་ནས་ལོ་དྲུག་འདྲ་པོ་ཅིག་སྒང་ནས་མདོ་སྔགས་གཉིས་ཀ་ནང་ཆོས་ཀྱི་སློབ་གཉེར་འདྲ་པོ་བྱས། དེ་ཡང་ད་དེང་སང་སྐད་དུ་མ་སོང་ཨོན་ལའིན་རེད་པ། ཨོན་ལའིན་ནང་འཛིན་གྲྭ་ཡོང་ཡ་བྱས། འོ་འདུག་བྱས་བྱས་ཡ་བྱས། ཨ་ནི་དེ་མཉམ་དུ་ཟུང་འབྲེལ་གྱི་ལས་ཀ་དེའི་སྒང་ལ་ཡ་ད་མ་འདྲ་བ་ཅིག་ག་རེ་བྱུང་ཟེར་ན། ད་ལྟ་ང་ཚོ་དེའི་ནང་དེ་སློབ་གཉེར་བྱེད་མཁན་ཐོག་ལ་ཡ་དེ་ཚོའི་ནང་ལག་ཁྱེར་འདྲ་པོ་དེ་ཡང་ཡ་ད་ལྟ་དེ་ཕ་གི་ཀ་ལི་ཧྥོར་ནི་ཡ་ལོ་སི་ཨན་ཇེ་ལེས་ཀྱི་ཕ་གི་ཡུ་ནི་ཝར་སི་ཊི་གི་ཕའི་ལག་ཁྱེར་གནང་ཡ་བྱས། འོ་ད་དེ་ཏོག་ཙམ་མ་འདྲ་འདྲ་པོ་ཅིག་རྩ་བའི་བྱས་འོང་ཙམ་པ་སྤྱིར་བཏང་མཐོ་རིམ་སློབ་གྲྭ་གཅིག་གི་ནང་ཆོས་ཀྱི་སློབ་གཉེར་ཅིག་སྦྱངས། སྤྱིར་བཏང་མཐོ་རིམ་སློབ་གྲྭ་གི་ལག་ཁྱེར་ཡོད་ཡ་གཅིག་དེ་ཏོག་ཙམ་སྐུ་ལས་བྱས། དེའི་སྒང་ད་དུང་ཨ་རི་གི་མཐོ་རིམ་སློབ་གྲྭ་གཅིག་གི་ངས་འདིར་མར་ཆོས་བཤད་བྱས་ལམ་སང་ཕར་ནས་ལག་ཁྱེར་གནང་ཡ་དེ་ལས་ཀ་དེ་ཏོག་ཙམ་ཡང་ཏོག་ཙམ་ཁག་ཁག་ཅིག་ཡོད་རེད་པ། རྩ་བའི་འཛམ་བུ་གླིང་གི་འགྲོ་སྟངས་ཐོག་ལ་བྱས་པ་ཡིན་ན་ཨ་རིའི་ནང་གི་དེ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཐོན་པ་ཡིན་ན་དེའི་ཀི་རེ་ཌིཊ་དེ་ཚོ་ཨ་རི་ལ་ཡང་ཁས་ལེན་མ་ལེན་མང་པོ་ཡོད་རེད། ད་ཨ་རི་རང་གི་གཅིག་ཡིན་པ་ཡིན་ན་ད་དེ་འཛམ་བུ་གླིང་ཧ་ལམ་ཧ་ལམ་ད་99གི་ད་ལག་ཁྱེར་ཚད་ལྡན་ལ་ཡང་ངོས་ལེན་ཞུ་གི་རེད་པ། འོ་ད་དེ་ཡིན་དུས་ཙམ་པ་འདི་དམིགས་བསལ་ཅིག་ད་སློབ་གཉེར་ཅིག་ཡོད་རེད་པ། འོ་དེ་བྱས་ཙང་ད་གནད་འགག་ད་ང་རང་བྱས་དེ་ཡར་རྒྱ་རེད་པ། ཨ་ནི་དེ་ནང་བཞིན་ད་ལན་ད་མཁན་པོ་མཁན་ནི་ད་དེའི་སྒང་དེ་ད་རྒྱུད་ཀྱི་འཆད་ཉན་ཅིག་ཡོད་རེད་པ། ད་འགྲེལ་པ་བཤད་གྲྭ་ད་འོ་ད་དེ་ཚོ་བྱས་ཡ་དེ་ཚོ་ད་ཡང་ལས་འགན་དུ་མ་སོང་ལས་ཀ་དུ་མ་སོང་ད་ལས་འགན་གལ་ཆེན་པོ་ཅིག་ཡང་དེ་ཨ་ནི་ཕྱོགས་གཅིག་ནས་སྐལ་བ་བཟང་པོ་ཞེ་པོ་ཅིག་རེད་པ། འོ་དེ་འདྲས་ཅིག་ཡིན་ས་རེད་ལགས། ཐུགས་རྗེ་གནང་རིན་པོ་ཆེ། ཐུགས་རྗེ་ཆེ།